གསུམ་བཅུའི་དུས་དྲན་ཐེངས་66་པ་འདི་ནེ་ཐར་ལན་ཌི་གི་གྲོང་ཁྱེར་ཌེན་ཧག་གི་ནང་བོད་དང་ཡུ་རོབ་མཉམ་དུ་ཡོད་ཞེས་པའི་འབོད་སྒྲའི་འོག་ཡུ་རོབ་མངའ་ཁུལ་ནས་བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་མི་གྲངས་3000་ཙམ་ལྷན་འཛོམས་ཀྱི་ཐོག་གནད་ཡོད་མི་སྣ་རི་ཅར་གྷིར་དང་ཨེ་ལིས་ཁན་ཊར། ནེ་ཐར་ལན་གྲོས་ཚོགས་ཀྱི་འཐུས་མི་སོགས་ནས་གཅིག་མཇུག་གཉིས་མཐུད་ཀྱིས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ནེ་ཐར་ལན་གྲོས་ཚོགས་ཀྱི་འཐུས་མི་ཇན་པེ་ཏེར་མུ་ཊ་མཆོག་ལ་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། And also to do everything we can to preserve Tibetan culture, Tibetan identity, and the Tibetan people, to do what we can to protect them. ངས་སྒེར་སེམས་མེད་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་གི་ཡོད། གང་ཡིན་ཟེར་ན། རྒྱ་ནག་གུང་ཁྲན་ཏང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་འདི་དབྱར་ཁའི་གནམ་གཤིས་ལྟ་བུ་ལག་བསྟར་གྱིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་མེད་པར་རིམ་པས་བོད་མི་རིགས་ཀྱི་ངོ་བོ་རྩ་མེད་འགྲོ་གི་ཡོད། དེ་འདྲ་སོང་ཙང་རྒྱ་ནག་གཞུང་ལ་བོད་མིའི་རང་དབང་ལ་འགན་སྲུང་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་དང་། དེ་བཞིན་ལས་འགུལ་འདིའི་ཐོག་དམིགས་བསལ་བོད་མིའི་ཕྱོགས་ནས་གསུང་བཤད་གནང་མཁན་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་སུ་གུས་པ་གསར་འགོད་པས་ཐེངས་འདིའི་ལས་འགུལ་འདི་བརྒྱུད་དམིགས་བསལ་གྱི་འབོད་སྒྲ་ག་རེ་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་གཅིག་གི་ཐོག་ལ་ཁྱོད་རང་ཚོ་གི་སྲིད་བྱུས་ཤིག་ཟིན་དགོས་ཀྱི་འདུག་ང་ཚོ་ཞུ་གཏུག་བྱས་བསྡད་ཀྱི་ཡོད་རེད་ཙང་། ཡིན་ན་ཡང་དེ་ལ་དེ་ཙམ་གྱི་ཆ་འཇོག་བྱེད་མཁན་དེ་ལག་པ་འཆང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེང་སང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་ནང་ལ་རྒྱ་ནག་དེ་ཉེན་ཁ་ཡོད་པ་ཅིག་ངོས་འཛིན་གསལ་རུ་གསལ་རུ་འགྲོ་བའི་སྐབས་ལ། ཨ་ནི་བོད་པའི་གི་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་ཐོག་ལ་མཐོང་སྟངས་དང་། ཡུ་རོབ་ཀྱི་སྲིད་གཞུང་མང་པོ་ཅིག་གིས་གུང་ཁྲན་ཏང་གི་སྲིད་གཞུང་དེ་གི་ཉེན་ཁ་ཡིན་པ་མཐོང་སྟངས་དེ་ད་ག་ལེ་ག་ལེ་ཉེ་རུ་ཉེ་རུ་དང་གཅིག་གྱུར་ཆགས་ཡོང་གི་འདུག་དེ་ཡིན་ཙང་ཡུ་རོབ་སྲིད་གཞུང་ཚོ་གིས་ཨ་ནི་བོད་མི་དང་ཨུའི་གུར་དང་ཧོང་ཀོང་གི་དམངས་གཙོ་དོན་གཉེར་པ་དང་རྒྱ་མི་རྒྱ་ནག་རྒྱ་མི་གི་དམངས་གཙོ་དོན་གཉེར་པ་དེ་ཚོ་ཚང་མ་ཨ་ནི་གཅིག་གིས་རྒྱ་ནག་ནང་ལ་འཕོ་འགྱུར་ཆེན་པོ། ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་འགྲོ་ཡག་གི་རོགས་པ་ཡིན་པ། དེ་བཞིན་ལས་འགུལ་དེར་མཉམ་ཞུགས་གནང་མཁན་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དགོས་འདུན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ང་ཚོ་བོད་ནང་གི་རྒྱ་མི་གི་བཙན་འཛུལ་བྱས་ཀྱི་བོད་བཙན་པོ་དབང་བསྒྱུར་བྱས་དཀའ་ངལ་དེ་རྒྱལ་སྤྱི་གི་ཁྲིམས་ལ་རྒྱ་ནག་གི་བོད་གི་བདག་དབང་དང་ས་འོག་ས་ཁྱོན་གོང་འོག་གཅིག་གྱུར་གྱི་རྩ་དོན་ལ་རྩིས་མེད་རྡོག་རོལ་བཏང་བྱས་བོད་བཙན་པོ་དབང་བསྒྱུར་བྱེད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་བོད་ནང་ཞི་བདེ་བསྐྱར་གསོ་བྱ་དང་དྲང་བདེན་བསྐྱར་གསོ་བྱ། བོད་མི་མང་གི་རང་དབང་བསྐྱར་གསོ་བྱ་ལ་ཨ་ནི་དམིགས་བསལ་གྱི་ས་ཆ་དང་གནད་འགག་ཆེན་པོ་ཡིན་ཙང་འདི་འཛོམས། དེ་དང་ཕྱོགས་མཚུངས་ཡོ་རོབ་སྤྱི་འཐུས་དབང་ཆེན་ལགས་སུའང་དགོས་འདུན་གང་ཡོད་དམ་ཞེས་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་ད་རྒྱ་ནག་གཞུང་གི་ལག་ཏུ་ཤོར་རྗེས་མི་ལོ་66་འགྲོ་གི་ཡོད་དུས་ཀ་ནས་ད་དུང་ཡིན་ན་ཡང་བོད་ཀྱི་བདེན་མཐའ་མི་གསལ་བ་བྱས་རྗེས་རྒྱལ་སྤྱི་ཁ་བཙུམ་བྱས་བཞུགས་ཡོད་རེད། དེ་ཡིན་དུས་འདི་ཐོག་ནས་ད་བོད་ཀྱི་གནས་སྟངས་ཇི་མ་ཇི་བཞིན་རྟོགས་པའི་ཐོག་ནས་ང་ཚོ་བོད་ཀྱི་ད་རྩ་དོན་དང་བདེན་མཐའ་གསལ་ཡའི་ཆེད་དུ་ཨ་ནི་ཡུ་རོབ་མཐུན་ཚོགས་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་འདུག། དེ་བཞིན་འབྲེལ་ཡོད་སྦེལ་ཇམ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་སུ་ལས་འགུལ་ཚགས་ཚུད་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་མཉམ་དུ་ཡུ་རོབ་ཡོད་ད་ལས་ང་ཚོ་ད་གསུམ་བཅུ་དུས་དྲན་གཞི་རྒྱ་ཆེ་བའི་ལས་འགུལ་འདི་ད་ཐེངས་ལྔ་པ་འདི་ཆགས་བསྡད་ཡོད་རེད། ཨ་ནི་ད་ལན་འདི་ང་ཚོ་ཧོ་ལན་གྱི་གྲོང་ཁྱེར་ཧེག་ནང་ལ། ཨ་ནི་ད་ཧེག་འདི་ང་ཚོ་ཞི་བདེ་དང་ཨ་ནི་དྲང་བདེན་གྱི་གྲོང་ཁྱེར་ཅིག་ཟེར་དགོས་རེད་པ་ལ། འདིའི་ནང་དེ་ཚོགས་དུས་ད་ད་ལྟ་ངའི་བསམ་པ་ལ་ཡུ་རོབ་ཕྱོགས་མཐའ་ཁག་ནས་མི་མང་མང་པོ་ཞེ་དྲག་ཕེབས་ཤག། འདི་བྱེད་དུས་ཧ་ལས་པའི་དགའ་པོ་བྱུང་། གོམ་བགྲོད་གནང་ནས་རྒྱ་མིའི་གཞུང་ཚབ་ལ་ཡང་དགོས་འདུན་གྱི་འདི་ཞིག་གནང་གི་འདུག་ཨ། འདིའི་ནང་ལ་ག་རེ་འཁོད་ཡོད། དེ་ནང་ལ་གཙོ་བོ་ད་གང་ལྟར་ཀྱང་ང་ཚོ་རྒྱ་ནག་དམར་གཞུང་ང་ཚོ་བོད་བཙན་འཛུལ་བྱས་པ་ནས་ད་ལྟ་བར་དུ་ཨ་ནི་སྲིད་བྱུས་མཁྲེགས་འཛིན་དང་ཨ་ནི་བོད་ནང་ཡ་གདུག་རྩུབ་མནར་གཅོད་བཏང་དང་བཏང་བཞིན་པ་དེ་ཚོ་ཚང་མ་ལ་ཡ་ཨ་ནི་གཅིག་ག་ལ་གི་རེད། འཕྲལ་དུ་མཚམས་འཇོག་བྱེད་དགོས་ཡ་གི་འབོད་སྐུལ་གཙོ་བོ་དེ་བྱས། གཉིས་པ་དེ་ད་ནི་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་སྲིད་འཛིན་འོག་ལ་ཡ་ལྟ་བ་མཁྲེགས་འཛིན་བྱས་ཏེ་དམིགས་བསལ་གྱི་བོད་ནང་ཡ་ཨ་ནི་ཆོས་དང་རིག་གཞུང་། དམིགས་བསལ་གྱི་བོད་ཀྱི་ཨ་ནི་སྐད་དང་ཡི་གེ་དེ་ཚོ་ལ་གཏོར་བཤིག་གཏོང་བསྡད་པ་དེ་ཚོ་ཚང་མ་མཚམས་འཇོག་བྱས་ནས་བོད་མི་རིགས་ལ་ཡ་དེ་ཚོ་དེ་ག་རང་ང་ཚོ་ལ་ཐོབ་ཐང་དེ་སྤྲད་དགོས་ཀྱི་ཡོད་ཟེར་རྒྱུ་འོ་དེ་ང་ཚོ་གི་དགོས་འདུན་ཤུགས་ཆེན་པོ་བཏོན་གྱི་ཡོད། གསུམ་བཅུའི་དུས་དྲན་ཐེངས་66་པའི་ནང་མཉམ་ཞུགས་གནང་མཁན་རྒྱ་རིགས་མི་གྲངས་100་ཙམ་ཡོད་པའི་ཁྲོད་ནས་མོ་ནི་ཁ་ལ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པའི་བཀའ་ལན་དུ། Actually, today marks the 66th anniversary of the Tibetan uprising, and I'm glad to be here. རྒྱ་ནག་གུང་ཁྲན་ཏང་གིས་བོད་མི་ཐོག་དྲག་གནོན་བྱས། བོད་མིས་རང་དབང་སྒེར་ལངས་བྱས་ཏེ་མི་ལོ་66་འགྲོ་གི་ཡོད། དུས་ཡུན་འདིའི་རིང་བོད་མི་ཚོར་སེམས་ཀྱིས་མི་བཟོད་པའི་དཀའ་ངལ་འཕྲད་ཡོད། དེ་འདྲ་སོང་ཙང་ང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཙོ་བོ་ད་རི་ཅར་གྷིར་གྱི་གསུང་བཤད་ཀྱི་སྙིང་དོན་ལ་གཙོ་བོ་ག་རེ་གནང་སོང་ངས། རེད། རི་ཅར་གྷིར་ཁོ་རང་གིས་གསུང་དུས་ཙམ་པ་ཨ་ནི། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་དོན་སྒང་དེ་སྐུ་ལས་ག་ཚད་བསྐྱོན་ཡོད་པ། ཁོ་རང་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་ཨ་ནི་བོད་པའི་གི་འཐབ་རྩོད་ལ་བཞེས་ཡ། ད་ག་ནང་བཞིན་ཨ་ནི་འཛམ་བུ་གླིང་གི་ཐོག་ནས་ཐབས་ག་འདྲས་དགོངས་པ་བཞེས་ཀྱི་ཡོད་པ། འདི་ཚང་མ་ཡར་ཐོན་དུས་ཙམ་པ་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གནང་པའི་སྐབས་སུ་དེ་ལ་ད་ལྟ་ཨ་ནི་བྱམས་བརྩེའི་ལོ་ད་སྲུང་བརྩི་ཞུ་ཡ་འདིའི་སྒང་དེ་ལ་ཨ་ནི་ང་ཚོ་ཚང་མ་ལོག་གི་ཨ་ནི་ག་འདྲས་འདི་སྒང་དེ་མཉམ་ཞུགས་བྱེད་ཐུབ་ཡ་ཡོད་པ། འདི་ག་འདྲས་འཁྱེར་ཡ་ཡོད་པ། འདི་ནས་སློབ་སྦྱོང་ལེན་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་ཡོད་པ་ཅིག་ཡོད་པ། གསུམ་བཅུའི་དུས་དྲན་དང་སྟབས་བསྟུན་ཏེ་ཡོ་རོབ་ཁུལ་ལོ་གཉིས་རེའི་མཚམས་ཐེངས་རེ་རེ་ཡོ་རོབ་མཉམ་དུ་ཡོད་ཅེས་པའི་ལས་འགུལ་འདི་ཕྱི་ལོ་2017་ལོར་ཧྥ་རན་སི་ནས་དབུ་འཛུགས་མཛད་དེ། རིམ་པས་སུད་སི། སྦེལ་ཇམ། ཨི་ཊ་ལི། ནེ་ཐར་ལན་ནང་གནང་ཟིན་པ་དང་། བོད་དང་ཡོ་རོབ་མཉམ་དུ་ཞེས་པའི་ལས་འགུལ་ཐེངས་དྲུག་པ་འདི་ཕྱི་ལོ་2027་ལོར་འཇར་མན་ནང་གནང་འཆར་ཡོད་འདུག། ནེ་ཐར་ལན་གྱི་གྲོང་ཁྱེར་ཧེག་གི་ནང་གསུམ་བཅུའི་དུས་དྲན་གནང་བཞིན་པའི་སྐབས། གསུམ་བཅུའི་དུས་དྲན་གནང་སའི་ཐང་མཐིལ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།